བརྟན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། བོད་མི་ཡོངས་ཀྱི་མགོན་སྐྱབས་དང་། བོད་མི་ཡོངས་ཀྱི་ལུགས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་སྐབས་16པའི་གྲོས་ཚོགས་ཚོགས་ཐེངས་ལྔ་པའི་ཐོག་ལ་ཕེབས་པའི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་དཔལ་ལྡན་བཀའ་བློན་རྣམ་པ་དང་། དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་གིས་དབུས་པའི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལོ་ལ་ཡ། ཨ་ནི་ཟླ་བ་དྲུག་གི་རྗེས་ལ་ང་ཚོ་ཕྱི་པའི་གི་ལས་དོན་ཐོག་ལ་མཉམ་དུ་བཅར་ཐུབ་པ་དང་། ཨ་ནི་དེ་རིང་ལྷན་འཛོམས་བྱུང་ཐུབ་པ་དེ་ལ་དམིགས་བསལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་རིང་སྐབས་16པའི་གྲོས་ཚོགས་ཚོགས་ཐེངས་ལྔ་པའི་གི་ལས་རིམ་ནང་ལོགས་ལ་ད་ང་ཚོ་ལས་ཉིན་10ཆགས་ཡོད་རེད། དེའི་གི་ལས་རིམ་ནང་ལོགས་ལ་ང་ཚོ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་རིགས་གཅིག་ཡོང་གི་ཡོད་རེད། དེ་ཡང་ད་ཕྱི་ལོ་2017 ཟླ་11པའི་ཚེས་26ཁམས་དཀར་མཛེས་ནས་རང་ལུས་མེར་སྲེག་གནང་མཁན་གྲྭ་བསྟན་དགའ་ལགས་དང་། ཨ་ནི་དེ་ག་ནང་བཞིན་གྱི་ཕྱི་ལོ་2017གི་ཟླ་བ་12པའི་ཚེས་23ཉིན་ཨ་མདོ་རྔ་བ་ནས་ཡིན་པའི་ཀུན་འཕེལ་ལགས་བཅས། ཨ་ནི་ཉེ་ཆར་ཕྱི་ལོ་2018 ཟླ་བ་གསུམ་པའི་གི་ཚེས་7ལ་བྱུང་བའི་གི་ཨ་མདོ་རྔ་བ་ནས་ཡིན་པ་ཚེ་སྒོ་ལགས། ཨ་ནི་ང་ཚོ་ཤེས་ཚོད་བྱས་ན་ཨ་ནི་ཁོང་གསུམ་ཀ་འདས་གྲོངས་སུ་གྱུར་བའི་གནས་ཚུལ་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་ཁོང་རྣམ་པ་གསུམ་ལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཡ་གཅིག་དང་། དེ་ག་ནང་བཞིན་གྱི་ད་ཡུན་རིང་པོ་ནས་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ད་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཟུར་པ་ཨ་ནི་སྐུ་ཞབས་ཏིར་ཁ་ལགས། ཨ་ནི་ཁོང་ལྟ་བུ་ཡིན་ན་ད་ང་ཚོ་མང་པོ་གི་བློ་ཡུལ་དུ་ད་ལྟ་འཆར་ཐུབ་ཡ་ཅིག་རེད། དེ་ཡིན་དུས་ཡུན་རིང་པོ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཨ་ནི་ཁོང་ཉེ་ཆར་འདས་གྲོངས་སུ་ཕྱིན་པ་ཆགས་བསྡད་རེད། ཨ་ནི་ཁོང་ལ་དམིགས་བསལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཡུན་རིང་པོ་ནས་ལས་དོན་སྣ་མང་གི་ཐོག་ལ་ཐུགས་འགན་བཞེས་ཤག་ལྷག་པར་དུ་ད་ང་ཚོ་སྤྱི་འཐུས་ཀྱི་སྐབས་གཉིས་རིང་ལ་ཨ་ནི་སྤྱི་འཐུས་ཀྱི་ལས་འགན་བཞེས་མྱོང་མཁན་ད་ལྟ་སྤྱི་འཐུས་ཟུར་པ་ཧོར་གཙང་བློ་བཟང་བསྟན་འཛིན་ལགས་ཨ་ནི་ཉེ་ཆར་འདས་གྲོངས་སུ་ཕྱིན་པ་རེད། ཨ་ནི་ཁོང་གི་ཆེད་དུ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གཅིག་བསྣམས་ཡོད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ལས་རིམ་གལ་ཆེ་བ་གཅིག་ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་རེད། དེ་ད་རྣམ་པ་ཚོ་མང་བ་ཅིག་མཁྱེན་གྱི་རེད། ད་2008ནས་བཟུང་སྟེ་ད་ལྟའི་གི་བར་དུ་ད་བོད་ནང་གི་ཛ་དྲག་གི་གནས་སྟངས་དེ་མུ་མཐུད་ནས་གནས་བསྡད་ཡ་གི་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ད་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདིའི་ཐོག་ལ་ནི་གྲོས་ཚོགས་ཚང་མས་ཀྱི་དགོངས་ཚུལ་གསུང་ཡ། ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་དགོངས་ཚུལ་གསུང་ཡ། དེ་འདྲའི་ཐོག་ནས་ད་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་དང་མཐུན་པའི་ཐོག་ནས་རྒྱལ་སྤྱིའི་གི་སྤྱི་ཚོགས་ཡིན་ན་འདྲ། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་འདྲ། ང་རང་ཚོ་གིས་ག་རེ་བྱེད་ཐུབ་ཡ་འདུག་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་དེ་གྲོས་ཆོད་བཞག་པ་གཞིར་བཟུང་གི་ཐོག་ནས་དགོངས་ཚུལ་གསུང་ཐུབ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདི་ལས་རིམ་གལ་ཆེ་བ་ཅིག་དེ་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་རིང་གི་ད་ང་ཚོ་གྲོས་ཚོགས་འདིའི་གི་ད་ལས་རིམ་གལ་ཆེ་བ་ཅིག་ད་དཔལ་འབྱོར་གྱི་ལས་དོན་ཆགས་བསྡད་རེད། དཔལ་འབྱོར་གྱི་ལས་དོན་དེ་ད་ང་ཚོ་ཕྱི་ཟླ་གསུམ་པའི་གྲོས་ཚོགས་ཟེར་བ་དང་ལམ་སང་ད་ང་ཚོ་སྔོན་རྩིས་ཀྱི་གྲོས་ཚོགས་ཡིན་པ་ཅིག་ཨ་ནི་ཚང་མའི་བློ་ངོ་ལ་འཆར་བསྡད་ཀྱི་རང་བཞིན་ཆགས་བསྡད་རེད། དེ་ཡིན་དུས་རྩིས་ལོ་2018-19ལོ་གི་དེའི་ཐོག་ནས་ད་འཛིན་སྐྱོང་བཀའ་ཤག་གིས་རྩིས་ཤོག་འཆར་འབུལ་ཞུས་པ་དེའི་ཐོག་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་བསྐྱར་ཞིབ་བྱས་ནས་ཨ་ནི་སྙན་ཐོ་གཅིག་ཕེབས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ད་རྩིས་ལོ་2018-19ལོའི་གི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་ཕེབས་ཡོང་གི་ཡོད་རེད། དེ་ཚོའི་ཐོག་ལ་ད་ང་ཚོ་ལས་ཉིན་མང་བ་ཅིག་གཏོང་དགོས་ཡ་ཆགས་ཀྱི་ཡོད་རེད། དེ་འདི་བཀུར་འོས་གྲོས་ཚོགས་འཐུས་མི་རྣམ་པ་ཚང་མས་ད་རིག་པ་སྒྲིམ་ས་འདྲ་བོ་ཅིག་ཨ་ནི་གལ་ཆེ་ཡ་གི་ང་ཚོ་ལས་རིམ་གཅིག་དེ་ཆགས་བསྡད་རེད། དེའི་ཐོག་ནས་ད་ང་ཚོ་གྲོས་ཚོགས་ཚོགས་ཐེངས་གཅིག་ཙམ་ཅིག་ད་གུང་སེང་བཞག་ནས་ཨ་ནི་ང་ཚོ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་ཀྱི་གསུང་བཤད་རེད། ཨ་ནི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་རེད། ཨ་ནི་དེ་ཚོའི་ཐོག་ལ་ཐུགས་ཞིབ་གནང་ཡག་གི་དུས་ཚོད་དམིགས་བསལ་སྟོང་པ་དེ་འདྲ་ཕུལ་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་ཚང་མས་ཐུགས་ཞིབ་དང་ཨ་ནི་དགོངས་ཚུལ་ལྷུག་པོ་ཕེབས་ཐུབ་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་ང་ཚོ་ལས་རིམ་གཅིག་ད་ཁྲིམས་བཟོའི་གི་ལས་དོན་རིགས་གཅིག་ཆགས་ཀྱི་འདུག་ད་ལྟ་འདི་ནི་ ཁྲིམས་བཟོ་ལས་རིམ་གྱི་འདི་དང་འདི་ཡོད་ཟེར་ནས་དམིགས་བསལ་ཞུ་ཐུབ་ཡ་གང་ཡང་མི་འདུག་སྟེ། གང་ལྟར་འཛིན་སྐྱོང་བཀའ་ཤག་ནས་ཁྲིམས་བཟོའི་ལས་དོན་ཡོད་པ་གསུངས་གནང་སོང་། ཨ་ནི་ང་ཚོ་ད་ལྟའི་གི་གནས་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་རིགས་གཅིག་ཕེབས་དགོས་ཡ་ཆགས་ཀྱི་འདུག་དེ་ནི་དེ་རིམ་པས་གསལ་པོ་ཡོང་ཡ་གཅིག་དེ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་མང་གཙོ་རྩིས་རིག་ཚོགས་ཆུང་སྐབས་དགུ་པ་བསྐོ་འཛུགས་དགོས་པའི་གི་ད་ང་ཚོ་གཞུང་འབྲེལ་གྲོས་ཆོད་གྲོས་འཆར་གཅིག་ཕེབས་ཡོང་གི་ཡོད་རེད། ཨ་ནི་དེ་དང་འབྲེལ་བའི་གི་གྲོས་འཆར་རིགས་གཅིག་ཕེབས་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་བཀའ་ཤག་གི་གཞུང་འབྲེལ་གསལ་བཤད་གནང་འཆར་ཡོད་གསུང་གི་འདུག་དེའི་ཐོག་ལ་ནི་ང་ཚོ་བགྲོ་གླེང་གི་དུས་ཚོད་གང་ལ་གང་འཚམ་གཏོང་དགོས་ཆགས་སྲིད་ཀྱི་རེད། ཨ་ནི་དེ་མིན་གྱི་ད་གཞན་ཡང་ང་ཚོ་ནམ་རྒྱུན་ནང་བཞིན་གྱི་སྐར་རྟགས་ཅན་གྱི་དྲི་བ་དྲིས་ལན་རེད། ཨ་ནི་དེ་ག་ནང་བཞིན་གྱི་ཐུགས་སྣང་གཞེན་སྐུལ། དེ་ན་ང་ཚོ་གྲོས་ཚོགས་ཀྱི་ད་ལས་རིམ་དེ་འདྲའི་འདྲ་བོ་ཅིག་ཨ་ནི་ལས་ཉིན་10་ནང་ལོགས་ལ་ད་ལྟའི་གི་ད་ཚོགས་གཙོ་གཉིས་ཀྱི་ལས་རིམ་བསྒྲིགས་པ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་རྩ་བའི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་གསུམ་བཅུའི་དུས་དྲན་གྱི་ཡོངས་ཁྱབ་གསུང་བཤད་ཕེབས་ཚར་ཚར་རེད། ནི་དེ་ག་ནང་བཞིན་གྱི་ད་ང་ཚོ་གཤམ་དུ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཕེབས་ཡོང་གི་ཡོད་རེད། དེ་ཚོའི་ཐོག་ལ་ད་བོད་ནང་གི་ཛ་དྲག་གནས་སྟངས་རེད། རྒྱལ་སྤྱིའི་གི་གནས་བབ་ཀྱི་ཐོག་ནས་རྒྱ་ནག་གི་མཇུག་འབྲས་རེད། དེ་ཚོ་ཚང་མ་ད་ཞིབ་ཚགས་པོ་འདྲ་བོ་ཅིག་བཀོད་ཡོད་རེད། དེ་ཡིན་དུས་ཨ་ནི་ཚོགས་གཙོས་དེའི་ཐོག་ལ་དམིགས་བསལ་ད་དུས་ཚོད་མང་པོ་ཞུ་མ་དགོས་ཡ་འབད་བརྩོན་བྱེད་ཀྱི་ཡིན། ཡིན་ན་ཡང་ད་ང་ཚོ་བོད་མི་ད་སྲིད་དོན་པའི་སྐྱབས་བཅོལ་ཞིག་ཆགས་བསྡད་རེད། སྲིད་དོན་པའི་སྐྱབས་བཅོལ་ཆགས་པའི་ནང་ནས་ད་ང་ཚོ་གི་ཅིག་ལས་འགན་སྒྲུབ་དགོས་ཡ་མང་པོ་ཅིག་ཡོད་པའི་ནང་ནས་ད་གལ་ཆེ་བ་ཅིག་ནི་བོད་དོན་བདེན་མཐའ་གསལ་ཡག་གི་ལས་འགན་དེ་ཆགས་བསྡད་རེད། དེ་འདི་ད་ལྟའི་གི་ཆ་ལ་བལྟས་པ་ཡིན་ན་ད་རྒྱ་ནག་ནང་ལོགས་ལ་དངོས་སུ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་པ་དེ་གསལ་པོ་ཆགས་བསྡད་རེད། ཡིན་ན་ད་འགྱུར་བ་འགྲོ་ཕྱོགས་དེ་ཁ་ཕྱོགས་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་མེད། ག་འདྲའི་འདྲ་བོ་ཅིག་འགྲོ་གི་ཡོད་མེད་ད་ནི་ང་ཚོ་ཚོད་དཔག་ཞུ་ཚོད་མ་ཐིག་ཡའི་གནས་སྟངས་ཆགས་བསྡད་རེད། ཡིན་ན་འགྱུར་བ་འགྲོ་བསྡད་ཡ་དེ་གསལ་པོ་རེད། ནི་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་ཐོག་ནས་བལྟས་པ་ཡིན་ན་ཡང་བོད་དོན་གྱི་ཐོག་ལ་ད་སོ་སོ་གི་རྒྱལ་ཁབ་ནང་གི་ཆབ་སྲིད་ཀྱི་གནས་སྟངས་དང་ནི་ཆབ་སྲིད་ཀྱི་ཚོགས་པ་འདྲ་མིན་གྱི་གནས་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་སྟངས་དང་སྲིད་བྱུས་འཛིན་སྟངས་མ་འདྲ་བ་ཡོང་གི་ཡོད་རེད་དེ། ཡིན་ན་ཡང་ད་བོད་དོན་གྱི་ཐོག་ལ་ཁོ་ཕྱོགས་ཚང་མ་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རྒྱབ་སྐྱོར་ཡོང་ཡ་གི་དེ་འདྲས་ཀྱི་གནས་ཚད་ཅིག་སླེབས་བསྡད་རེད། ད་ལྟ་གནས་ཚད་མཐོན་པོ་ཆགས་བསྡད་རེད། རྒྱ་ནག་གཞུང་གི་ཐོག་ནས་ཡིན་ན་ཡང་ད་རྒྱ་ནག་གཞུང་རེད། ལྷག་པར་རྒྱ་ནག་གཞུང་གི་སྲིད་འཛིན་རིམ་པ་མང་པོས་ཨ་ནི་གཙོ་བོ་བོད་དོན་གྱི་ཐོག་ལ་ཐུགས་སྣང་གནང་ཡ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏུ་འབྲེལ་བ་གནང་ཐུབ་ཡ་གི་ཐབས་ཤེས་མང་པོ་བཏོན་ཡོད་རེད། ཡིན་ན་ཡང་དེ་གཞིར་བཟུང་གིས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། གཉིས་ཕན་དབུ་མའི་ལམ་གྱི་ཐོག་ནས་ཁོ་འབྲེལ་བ་དེ་དོན་དང་ལྡན་པ། དངོས་གནས་ཀྱི་ད་ཅིག་ཕྱོགས་གཉིས་ཀ་ལ་ཐུགས་ཕན་གསོས་ཡ་ཡོང་ཡ་གི་ཆེད་དུ་ཡིག་ཐོག་དང་ངག་ཐོག་གཉིས་ཀ་ཐོག་ནས་རྒྱ་ནག་གཞུང་ལ་གོ་བརྡ་འདྲ་མ་སོང་ན་གསལ་པོ་སྤྲད་ཐུབ་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གཞུང་གི་ཐོག་ནས་ད་བར་དུ་ད་ཡ་ལན་ཚུལ་མཐུན་ཞིག་གནང་མེད་པ་དང་། ཨ་ནི་གོམ་པ་མདུན་སྤོས་ཅིག་གནང་ཐུབ་མེད་པའི་གི་གནས་སྟངས་ཆགས་བསྡད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ད་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་མཚོན་པའི་གི་རྒྱལ་སྤྱིའི་ནང་ལོགས་ལ་ནི་རྒྱ་ནག་དེ་རྒྱ་ནག་གཞུང་དེ་ད་གནོད་འཚེ་མཐོན་པོ་འདྲ་བོ་ཅིག་སླེབས་བསྡད་རེད། ཡིན་ན་ཡང་ད་རྒྱ་ནག་ནང་ལོགས་རེད། དེ་ནང་བཞིན་གྱི་ད་བོད་ཐེ་བའི་གི་གྲངས་ཉུང་མི་རིགས་ཁག་གི་གནས་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། ཨ་ནི་གསར་འགོད་རང་དབང་གི་ཐོབ་ཐང་། དེ་ག་ནང་བཞིན་གྱི་བོད་ཐེ་བའི་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་རང་དབང་དང་ཨ་ནི་ཆོས་དད་རང་དབང་གི་ཐོབ་ཐང་དེ་ཚོ་ད་ཉིན་རེ་བཞིན་དུ་སྡུག་ཏུ་འགྲོ་གི་ཡོད་པ་དེ་གསལ་པོ་ཆགས་བསྡད་རེད། དེ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཡང་དེ་ལ་སྐྱོན་བརྗོད་གནང་དགོས་པ་རེད། དེ་འདྲ་གི་ཐོག་ནས་ད་ལྟའི་གི་དུས་ཚོད་རྒྱ་ནག་གི་ཆབ་སྲིད་ཀྱི་འཛིན་སྐྱོང་བྱེད་སྟངས་ཀྱི་ཐོག་ནས་དེ་འདྲས་ཀྱི་གནས་ཚུལ་ཆགས་བསྡད་རེད། ཡིན་ན་ཡང་ད་རྒྱ་གཞུང་གིས་ད་བོད་དེ་བཙན་བཟུང་བྱས་པའི་རྗེས་སུ་ད་བོད་ནང་གི་བོད་མི་རྣམས་ཀྱིས་རྒྱ་གཞུང་གི་སྲིད་བྱུས་ཀྱི་གནས་སྟངས་དང་མི་མཐུན་པ། ཨ་ནི་བོད་མི་རྣམས་ཀྱི་མངོན་འདོད་ཀྱི་ད་འདྲ་མིན་གྱི་ཐོག་ནས་རྒྱ་ནག་གཞུང་ལ་ནི་ཞི་རྒོལ་རིམ་པ་བྱས་ཡོད་རེད། ལྷག་པར་དུ་ད་ཕྱི་ལོ་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་རེད། དེ་ག་ནང་བཞིན་གྱི་ད་ཕྱི་ལོ་2009་ནས་ད་2018་ཀྱི་བར་དུ་ད་བོད་མི་རང་ལུས་མེར་སྲེག་བཏང་མཁན་152་ཀྱིས་ད་རང་ལུས་མེར་སྲེག་གི་ཞི་རྒོལ་གནང་ནས་གཙོ་བོ་ཁོང་རྣམ་པ་མངོན་འདོད་དེ་ད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་ཞུ་དགོས་པ། ཨ་ནི་བོད་ལ་རང་དབང་དགོས་པ་དེ་འདྲས་ཀྱི་ད་དགོས་འདུན་འདྲ་མ་སོང་དེ་འདྲས་བཏོན་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གཞུང་གི་ཐོག་ནས་དེ་ཚོ་ལ་ཡང་བདག་སྤྲོད་གནང་མེད་པ་མ་ཟད། ཨ་ནི་ཀྱི་གནས་ཚུལ་གང་བྱུང་བ་དེ་འགེབས་སྲུང་བྱེད་ཡ་དང་། ཨ་ནི་འགྲེལ་བཤད་ལོག་པ་རྒྱག་ཡ་གི་དྲིལ་བསྒྲགས་དེ་འདྲས་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གཞུང་གི་ཐོག་ནས་བོད་ཀྱི་གནད་དོན་དེ་ཡལ་བར་དོར་བའི་ཐོག་ནས་ རྒྱལ་སྤྱི་གི་སྤྱི་ཚོགས་ནང་ལོགས་ལ་གཟེངས་སུ་ཐོན་པ་ཅིག་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ན་དེ་དྲི་བ་ཆགས་བསྡད་རེད། དེ་ཡོང་མི་ཐུབ་པ་གསལ་པོ་ཆགས་བསྡད་རེད། དེ་ཡིན་དུས་རྒྱ་ནག་གཞུང་གི་ཐོག་ནས་བསྐྱར་དུ་གཏོར་བཤིག་བྱས་ནས། གཙོ་བོ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། བོད་ནང་གི་བོད་མིའི་མངོན་འདོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གནས་བབ་ཀྱི་ཐོག་ནས་ཨ་ནི་ཕུགས་རྒྱང་རིང་པོ་ནས་དགོངས་པ་བཞེས་པའི་ཐོག་ནས་བོད་རྒྱ་འབྲེལ་མོལ་དེ་གང་མགྱོགས་བསྐྱར་མཐུད་ཡོང་ཐུབ་ཡག་གི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་ཞུ་འདོད་ཅིག་བྱུང་། ཨ་ནི་ང་ཚོ་བོད་གཞིས་བྱེས་གཉིས་སུ་བྱས་ནས་ནི་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་ངོ་60་ལ་ཟིན་འགྲོ་གི་ཡོད་རེད། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་ནི་ཁོང་གིས་བོད་མིར་ཐུགས་བརྩེ་བས་སྐྱོང་བ་བཅས་ལ་བརྟེན་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས། ལྷག་པར་བོད་ཀྱི་རྩ་དོན་གྱི་འཐབ་རྩོད་ཀྱི་ཐོག་ལ་རྒྱལ་སྤྱི་གི་སྤྱི་ཚོགས་ནང་ནས་དོ་སྣང་སླེབས་བསྡད་ཡ། རྒྱབ་སྐྱོར་ཐོབ་བསྡད་ཡ་དེ་ཁོང་གི་བཀའ་དྲིན་ཆགས་བསྡད་རེད། དེ་ཡིན་དུས་ད་ང་ཚོ་བོད་མི་རྣམས་ཀྱིས་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་ཐུགས་རེ་གནང་བ་དེ་དག་བོད་པ་ཚང་མ་གིས་ད་སེམས་ལ་ཉར་ནས་ཁོང་གི་བཀའ་དྲིན་དྲན་པའི་ཐོག་ནས་ད་དྲིན་ལན་ལོག་འཇལ་གྱི་རྒྱུ་རུ་མི་འགྲོ་བའི་ཐོག་ནས་ཐུགས་དགྱེས་པའི་ཞབས་ཏོག་སྒྲུབ་ཐུབ་དགོས་ཡ་དེ་ཧ་ཅང་ད་ལྟའི་དུས་ཚོད་ལ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ད་ང་ཚོ་མི་རབས་འདིའི་ཐོག་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་དེ་ང་ཚོ་ཚད་ལྡན་གྱི་ད་འགྱུར་བཅོས་བྱེད་མ་ཐུབ་པ་ཡིན་ན། ཨ་ནི་རྗེས་མའི་གི་དུས་ཚོད་ཅིག་ལ་ལོ་རྒྱུས་ལ་ནག་ཐིག་ཕོག་པ་ཡིན་ན། ཨ་ནི་རྗེས་མའི་མི་རབས་ཀྱི་ཐོག་ནས་སེམས་པ་སྐྱོ་དགོས་ཡ་དང་བློ་ཕམ་དགོས་ཡ་གནས་ཚུལ་ཆགས་མི་སྲིད་པ་མ་རེད། དེ་འདི་ད་ནི་ང་ཚོ་ད་ལྟའི་གི་དུས་ཚོད་འདིའི་གི་མི་རབས་རྣམ་པ་གི་ཐོག་ནས་དངོས་གནས་ཀྱི་ད་སེམས་ལ་ཉར་དགོས་ཡ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཉེ་ཆར་ཆོ་འཕྲུལ་སྨོན་ལམ་གྱི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཕྱོགས་རེད། ལྷག་པར་བོད་ཆོལ་ཁ་གསུམ་གཅིག་སྒྲིལ་ཟེར་བ་འདི་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ད་སྐྱིད་ན་སྐྱིད་གཅིག་སྡུག་ན་སྡུག་གཅིག་དགོས་ཡ་གི་བཀའ་སློབ་ནན་པོ་ཕེབས་ཡོད་རེད། དེ་ཡིན་དུས་དེ་ཚོ་དེ་ད་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཡིན་ན་འདྲ། གྲོས་ཚོགས་ཀྱི་ཚོགས་མི་ཟེར་དུས་ད་གཙོ་བོ་འཛིན་སྐྱོང་བཀའ་ཤག་དང་ཨ་ནི་བཀུར་འོས་སྤྱི་འཐུས་ཚང་མ་ལོ་ལ་ཡང་གོ་དགོས་ཀྱི་རེད། ཡིན་ན་འདྲ། ཨ་ནི་མང་ཚོགས་ཡིན་ན་འདྲ། ཚང་མའི་སེམས་ནང་ད་ངོས་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ད་ང་ཚོ་དེ་འདྲས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཕེབས་པ་ནང་བཞིན་གྱི་ད་ཡོང་བ་ཡིན་ན། ནི་བོད་སྤྱི་པའི་གི་སེམས་ནོར་གོང་མཐོར་འགྲོ་ཡ། ཨ་ནི་བོད་མི་གི་གཅིག་སྒྲིལ་གྱི་ནུས་པ་ཡོང་ཐུབ་ཡ། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་རིན་ཐང་ཆེ་རུ་འགྲོ་ཡ། ཨ་ནི་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ཐོག་ལ་ཡང་དམིགས་བསལ་ནི་ནུས་པ་ཐོན་ཐུབ་ཡ་གི་རེ་བ་ཆེན་པོ་འདུག་ཨ་ནི་དེ་ཡིན་དུས་དེ་ཚོ་ཚང་མའི་ཐུགས་ལ་ངེས་པ་གནང་རོགས་ཟེར་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཚོགས་དུས་ལྔ་པའི་གི་ཐོག་ལ་ད་ལས་རིམ་གོང་དུ་ཞུས་པའི་ལས་རིམ་ཁག་རེད། ཨ་ནི་དེ་མ་ཡིན་པའི་སྤྱི་འཐུས་སྒེར་གྱི་ལས་རིམ་ཁག་རེད། ཇི་འདྲ་ཞིག་ད་ཕེབས་པ་ཡིན་ན་ཡང་། ད་ཅིག་ལས་རིམ་ག་རེ་ཕེབས་པ་ཡིན་ན་ཡང་བསམ་ཚུལ་མ་མཐུན་པ་ཡོང་སྲིད་པ་རེད། ཡིན་ན་ཡང་ད་གནད་དོན་ཐོག་ལ་གླེང་སློང་ཡག་པོ་ཡོང་ཐུབ་ཡ། དེ་ག་ནང་བཞིན་གྱི་ཞིབ་ཚགས་པོའི་གི་གྲོས་བསྡུར་ཡོང་ཐུབ་ཡ། དེ་ཡང་ད་བོད་སྤྱི་པ་རང་ལ་ཕན་ཐོགས་ཐུབ་ཡ་གི་དམིགས་ཚད་ཟིན་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་སྤྱི་ཚོགས་ནང་གི་གནད་དོན་མང་པོའི་ཐོག་ལ་ད་ཅིག་གླེང་སློང་། གྲོས་ཚོགས་ནང་ལོགས་གླེང་སློང་ཅི་འདྲ་ཞིག་སོ་སོས་བྱས་པ་ཡིན་ན་ཡང་ད་ཟུར་ཟ་ལྟ་བུ་དང་སྡིགས་ར། ཨ་ནི་ཁྱད་གསོད་མཐོང་ཆུང་ལྟ་བུ་མ་ཡིན་པར་གནད་དོན་དེ་ཁ་གསལ་པོ། དེ་ཁུངས་འཕེར་ར་སྤྲོད་བྱེད་ཐུབ་ཡ། དེ་ག་ནང་བཞིན་གྱི་ཕྱོགས་ཚང་མའི་གི་གནད་དོན་རྟོགས་ཐུབ་ཡ། ཨ་ནི་དྲང་པོ་དང་ཨ་ནི་རང་བཞིན་གྱི་བཟང་སྤྱོད་དང་ལྡན་པའི་ཐོག་ནས་གནང་ཐུབ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་དེ་འདི་ད་ལྟ་ང་ཚོ་གྲོས་ཚོགས་འདིའི་ཐོག་ལ་དོ་སྣང་གནང་མཁན་ད་བོད་ཕྱི་ནང་གཉིས་བོད་པ་ཙམ་མ་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་འདྲ། རྒྱ་ནག་གཞུང་གི་ཐོག་ནས་ཡིན་ན་འདྲ། དོ་སྣང་ཤུགས་ཆེན་པོ་གནང་གི་ཡོད་པ་གསལ་པོ་རེད། དེ་འདི་ཚོ་ཐོག་ལ་དགོངས་པ་བཞེས་དགོས་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན། མདོར་ན་ད་ང་ཚོ་བོད་མིའི་འཐབ་རྩོད་དང་བོད་མིའི་སྤྱི་ཚོགས་ཀྱི་ཆེ་མཐོང་ནང་ད་ཞན་ཆ་མི་འགྲོ་བར། ཨ་ནི་བོད་ཕྱི་ནང་གཉིས་ཀའི་གི་བོད་མི་དེ་ཚོ་གི་ཡིད་ཆེས་འཕེར་བའི་ཚབ་ཏུ་ཡིད་ཐང་ཆད་ཡག་གི་རྒྱུ་རུ་མ་འགྲོ་བ་གནང་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདུག་ཟེར་ནས་དེ་རིང་དེ་ཅིག་ཞུ་འདོད་བྱུང་། ཨ་ནི་དེ་རིང་ང་ཚོ་སྐབས་16་པའི་གྲོས་ཚོགས་ཚོགས་དུས་ལྔ་པ་འདིའི་ཐོག་ད་སྤྱི་འཐུས་གཉིས་ཙམ་གྱིས་ད་ཉི་མ་དང་པོ་དེ་དགོངས་པ་ཞུས་ཡོད་མ་གཏོགས། དེ་མ་ཡིན་པའི་སྤྱི་འཐུས་ལས་ཉིན་ཚང་མ་དགོངས་པ་ཞུ་མཁན་སྤྱི་འཐུས་གཅིག་ཀྱང་བྱུང་མེད། དེ་འདི་ཚང་མ་བཅར་ཐུབ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དེ་རིང་གི་གྲོས་ཚོགས་ཀྱི་ད་ལས་ཉིན་10་པོ་དེ་ཨ་ནི་དོན་ཕན་ལྡན་པ་དང་ཚགས་ཚུད་པོ་ཡོང་ཡ། ཨ་ནི་གྲོས་ཚོགས་ཀྱི་ད་ཚོགས་མི་ཚང་མས་ཕྱར་གྲུ་མཉམ་འདེགས་དང་ཨ་ནི་འགན་ཁུར་ཆེ་བཞེས་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་མཐའ་དོན་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ།